བོད་ཀྱི་བརྙན་འཕྲིན་གྱི་ད་རིང་རེས་གཟའ་པ་སངས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་ཀྱིས་གཙོས་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་དང་། ཨོ་སི་ཀྲི་ལི་ཡའི་མེ་སྐྱོན་གོད་ཆག་ལ་ཐུགས་གསོ་མཛད་པ་བཅས་དང་། ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་པ། ཨི་ཊ་ལིའི་གྲོས་ཚོགས་སུ་རྒྱ་ནག་གཞུང་ནས་བོད་ནང་དྲག་གནོན་བྱེད་བཞིན་པའི་ཛ་དྲག་གནས་སྟངས་སྐོར་གླེང་གནང་བ། ད་ག་ནང་བཞིན་ཆོས་རིག་དྲུང་ཆེ་ཟུར་པ་སྔ་འགྱུར་རྙིང་མའི་བླ་མ་སྐྱབས་རྗེ་སྒར་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་སོགས་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་གསར་པའི་ཚེས་ཤར་ནས་བཟུང་སྟེ་ཆོས་འབྲེལ་རིམ་པ་ཞིག་བཀའ་དྲིན་སྩལ་ཡོད་པ་མཐའ་དག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་ལྔའི་རིང་རྒྱལ་སྲས་ལག་ལེན་སོ་བདུན་མའི་བཀའ་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་། མཐའ་མར་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འཕྲོ་སྐྱོང་མཛད་ཡོད་པ་རེད། བཀའ་ཆོས་ཡོངས་སུ་མཇུག་སྒྲིལ་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་དང་སློབ་མའི་བར་དམ་ཚིག་བརྟན་པོ་དགོས་པ་དང་། ལྷག་པར་དུ་གང་ཉིད་ལ་དད་གུས་ཞུ་མཁན་ཡོངས་ནས་གཙོ་བོ་མགོན་པོ་གང་ཉིད་མཆོག་གིས་བཀའ་སློབ་གང་སྩལ་བ་དེ་དག་རྒྱུན་མཐུད་ནས་ཉམས་ལེན་བྱེད་དགོས་པ་ཕེབས་ཡོད་པ་རེད། ང་ལ་ཡང་དགའ་མོས་རུ་ཡོད་བསྡད་པ་ཚོས་ད་གང་ལྟར་ཅིག་གི་བྱིན་རླབས་རུ་ཅིག་ཡོང་ཡ་ཡོད་ན་ཨེ་ནི། ངས་ལབ་བཞིན་པ་དེའི་སེམས་ལ་ངེས་པ་བྱས། ཨེ་ནི་ཉམས་ལེན་བྱེད་ད། ཨེ་ནི་ཁོ། ཞག་དང་ཟླ་བ་དང་ཞག་སྐྱེས་ཟླ་སྐྱེས་དང་ཁག་པོ་ཞིག་རེད་འདུག་ཟེར་ནས་ཁོ་ཡུན་མཐུད་ནས་གོམས་པ་ཡིན་ན་ཨེ་ནི་ལོ་སྐྱེས་ཏན་ཏན་ཡོང་གི་རེད། ལོ་གཅིག་གི་ནང་ལ་ཨེ་ནི་སོ་སོ་འདུག་ཅིག་གི་འགྱུར་བ་རུ་ག་རེ་བྱེད་དུ་བསམ་བློ་གཏོང་དང་ཏན་ཏན་འགྱུར་བ་འགྲོ་གི་རེད། ད་ག་ནང་བཞིན་གསུང་ཆོས་ལེགས་པར་གྲུབ་པའི་རྗེས་སུ་རེས་གཟའ་ལྷག་པའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཁྱབ་ཁོངས་ཏཱ་ལའི་བླ་མ་དགེ་རྩ་ཚོགས་པས་དུས་དབང་གསུང་རའི་ནང་དབུལ་ཕོངས་ཉམ་ཐག་རྣམས་ལ་ཟས་དང་ཆུ་དངུལ་བཅས་སྦྱིན་གཏོང་གནང་ཡོད་པ་རེད། ཐེངས་འདིར་དབུལ་པོ་ཉམ་ཐག་མི་གྲངས་5000་ཙམ་བཅར་ཡོད་པ་རེད་འདུག་གཞི་རྩའི་སྦྱིན་གཏོང་དགེ་བའི་ལས་དོན་འདི་བཞིན་ལོ་འཁོར་མོར་ཚེས་བཟང་དུས་བཟང་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཆིབས་བསྒྱུར་བཅས་ཀྱི་སྐབས་སུ་གནང་གི་ཡོད་པ་རེད་འདུག་ད་ལྟའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཡན་ལག་དགའ་ལྡན་འཕེལ་རྒྱས་གླིང་དགོན་པར་བཞུགས་མུས་ཡིན་པ་དང་། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་དབུས་མངའ་སྡེའི་དཔོན་རིགས་ཁག་ཅིག་ནས་གཟིམ་ཆུང་མཇལ་ཁ་བཅར་ཡོད་པ་རེད། དབུ་ཁྲིད་ལྷན་རྒྱས་ཀྱི་མཇལ་འཕྲད་འདིའི་ཐོག་ལྷན་ཞུགས་ཆེད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ས་གནས་སུ་ཆེད་བཅར་གནང་ཡོད་པ་རེད། དེ་དང་མཉམ་དུ་ས་གནས་ཀྱི་གནས་སྟངས་ཁག་ཅིག་གི་སྐོར་ལ་མངའ་སྡེའི་དཔོན་རིགས་ཚོར་སྙན་སེང་སླད་དཔལ་ལྡན་སྲིད་སྐྱོང་མཆོག་རྡོ་རྗེ་གདན་དུ་ཆེད་བཅར་གནང་ཡོད་པ་དང་། འདིའི་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གར་ངོ་སྤྲོད་གནང་གསལ། ད་རེས་ང་ད་རིང་འདིར་བོདྷ་ག་ཡ་བཅར་དགོས་ཡ་དེ་ཨ་ནི་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་དང་གོང་ས་མཆོག་མཇལ་འཕྲད་ད་གནང་དགོས་པ་རེད། དེ་སོང་ཙང་དེ་དུས་མཉམ་དུ་བཅར་ཡ་ཡིན། ཨ་ནི་གཞི་རྩའི་ས་གནས་ཀྱི་གནས་སྟངས་དང་དེ་འདྲའི་སྐོར་ནས་ཡང་ཞུ་ཡ་དེ་འདྲའི་འགའ་ཤས་ཅིག་ཡོད། འདི་གའི་ཞུ་ཡ་དེ་འདྲ་བཅར་བ་ཡིན་ཞེས་ཞུ་ཡ་ཡིན་ལགས། ཡང་ཨོ་སི་ཀྲི་ལི་ཡའི་ལྷོ་ཤར་ཁུལ་གཙོ་བོ་གྱུར་པའི་ས་ཁུལ་ཁག་ཅིག་ལ་གནམ་གཤིས་ཚ་དྲོད་རྒྱས་པའི་རྐྱེན་གྱིས་མེ་སྐྱོན་ཚབས་ཆེ་བྱུང་ནས། ད་བར་མི་གྲངས་28་ཙམ་གྱི་ཚེ་སྲོག་ཤོར་བ་མ་ཟད། རི་སྐྱེས་སྲོག་ཆགས་ས་ཡ་མང་པོའི་ཚེ་སྲོག་ཤོར་ནས། དེང་སྐབས་ཡུལ་དེར་ཛ་དྲག་གི་གནས་སུ་ལྷུང་ཡོད་པ་རེད། གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་འཚབ་ཆེན་པོས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་མཆོག་ལ་གདུང་སེམས་མཉམ་སྐྱེད་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་ད་ལན་མེ་སྐྱོན་ཚབས་ཆེ་རྐྱེན་པས། མཛེས་སྡུག་ལྡན་པའི་ཡུལ་ལུང་དེར་གནོད་སྐྱོན་ཆེན་པོ་ཕོག་པའི་སྐབས་འདིར། ཕྱི་ནང་མི་མང་ཡོངས་ནས་ནུས་པ་མཉམ་སྤུངས་ཀྱིས་མྱུར་སྐྱོབ་ལས་དོན་སྤེལ་བར་ཡི་རང་བསྔགས་བརྗོད་མཛད་པ་དང་ཆབས་ཅིག་གོ་ལའི་ཚ་དྲོད་རྒྱས་བཞིན་པའི་དཀའ་ངལ་དེ་སེལ་ཆེད། ང་ཚོ་མི་རེ་ངོ་རེ་ནས་འགན་འཁུར་བླངས་ཏེ་ཁ་ཡོད་ལག་ཡོད་ཀྱི་ཐབས་ལམ་ཞིག་འཚོལ་དགོས་སྐོར་བཀའ་ཕེབས་ཡོད་པ་རེད། ཉེ་དུས་བཀའ་ཆོས་སྩལ་སྐབས་སུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་མེ་སྐྱོན་གཙོ་བོ་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་འབྱུང་བའི་གནོད་འཚེ་ཇེ་མང་དུ་འགྲོ་བཞིན་པའི་གནད་དོན་སྐོར་བཀའ་སྩལ་ཞིང་། གཙོ་བོ་ཚང་མས་ཁོར་ཡུག་ཐོག་ལ་དོ་སྣང་བྱེད་དགོས་པའི་བླང་དོར་བཀའ་སློབ་ཕེབས་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ལ་ད་མེ་འབར་ནས་ནང་ལ་མེ་མཆེད་ནས་ཨ་མོ། ཅིག་ཀང་ག་རུ་ཟེར་ཡ་དེ་དང་ཨེ་ནི་ཅིག་ཨོ་སི་ཀྲི་ལི་ཡའི་སེམས་ཅན་སྙིང་རྗེ་ཞེ་པོ་ཆུང་ཆུང་ཅིག་ད་དེ་ཚོ་ཞེ་པོ་ཚིག་ལུས་འདུག་བ། ཨེ་ནི་མི་ཡ་གོ་རུ་ཚིག་འདུག་བ། ད་ཉི་མའི་ཚ་དྲོད་དེ་ཡར་ཆེ་རུ་ཕྱིན་བྱས། ས་དེ་འདྲ་ཡིན་དུས་ད་དངོས་གནས་རང་ཅིག་འཛམ་བུ་གླིང་འདི་ད་མིས་རྙོག་དྲ་བཟོས་པའི་ཨ་ནི་རྙོག་དྲ་མིས་བཟོས་པའི་རྙོག་དྲ་འདི་ཐོག་ལ་ཡ་རང་བཞིན་གྱིས་ད་ཚ་དྲོད་ཡར་འཕེལ་ནས་དཀའ་ངལ་ཞེ་པོ་ཞིག་འདུག་བ་འཛམ་བུ་གླིང་འདི། ཡང་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་ནང་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་མདུན་དུ་ཁྲིམས་ཞིབ་པ་གཞན་གཅིག་གི་ལས་འཁུར་དམ་འབུལ་ཞུས་གནང་ཡོད་པ་རེད། དམ་འབུལ་མཛད་སྒོའི་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ཕེབས་ཡོད་པ་རེད། རྣམ་དཔྱོད་དང་། རྣམ་དཔྱོད་དང་། ནུས་པ་གང་ལེགས། ནུས་པ་གང་ལེགས། ཞུ་རྒྱུའི། ཞུ་རྒྱུའི་མཆོག་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བསྟན་འཛིན་ལུང་རྟོགས་ལགས་ཀྱིས་རང་ཉིད་ཁྲིམས་ཞིབ་པ་གཞན་གཅིག་གི་ལས་འཁུར་བཞེས་པ་དང་འབྲེལ་མྱོང་ཚོར་ཇི་བྱུང་དེ་འདྲ་གསུངས་གནང་གི་འདུག། ད་ལྟ་བར་སྲི་ཞུ་བྱས་རེད་དེ། ད་ཡིན་ནའི་དེ་རིང་ཕེབས་དུས་དེ་རྩ་བའི་ད་དཀྱིལ་འཁོར་ད་ག་རང་བསྡད་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དམིགས་བསལ་གྱི་དེ་འདྲའི་ད་ཞུ་མཁན་ཚོར་བ་ཟེར་མཁན་ཅིག་གི་དེ་འདྲ་བྱུང་ལས་དེ་འདྲ་དམིགས་བསལ་ཞུ་ཡས་ཟེར་མཁན་མི་འདུག་ག་ཚོད་དཀྱིལ་འཁོར་འདི་རང་ན་བོད་མི་སྒྲིག་འཛུགས་རང་གི་ད་དཀྱིལ་འཁོར་རང་ལ་བསྡད་དུས་ཙམ་པ་ལ་ཚོར་བ་འདི་ད་ཅིག་གི་སྔོན་མ་ངས་ཐེངས་མ་ཅིག་ཞུས་མྱོང་། ཅིག་གི་ད་གཙོ་བོ་འདི་ཞབས་ཕྱི་ཞུ་བའི་སྐབས་ཙམ་པ་ལ་ད་ག་ནས་སྐྱབས་མགོན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་འདི་དབུ་འཁོར་འདི་ཞུ་ཡས་རེད། ད་ང་ཚོ་སྲི་ཞུ་ལས་བྱེད་ཚང་མའི་ལས་ཀ་འདི་གཙོ་བོ་འདི་འགན་ཆེ་ཤོས་འདི་དེ་བྱེད་དུས་ད་ལས་ཀ་ག་འདྲ་བྱས་པ་ན་དྲང་བདེན་དང་ཅིག་གི་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་བྱས་འདི་ངས་གལ་ཆེ་ཤོས་ཤིག་མཐོང་གི་ཡོད། ད་འདི་འདྲ་འདྲ་བོ་ཅིག་མ་གཏོགས་ཅིག་གཞན་པ་དམིགས་བསལ་ཚོར་བ་སྣོན་པའི་ད་གལ་དམིགས་བསལ་གལ་མེད་ཞུས་བྱས་ནས་མ་འགྲིག་ཡས་ཆ་མི་འདུག། དེ་སྔའི་ཁྲིམས་ཞིབ་པ་གཞན་གཅིག་ནོར་པ་ངག་དབང་རབ་རྒྱས་ལགས་བགྲེས་ཡོལ་དུ་ཕེབས་ཀྱི་ཡོད་པ་རེད། བསྟན་འཛིན་ལུང་རྟོགས་ལགས་སྤྱི་ལོ་1995ལོར་སྲི་ཞུའི་ལས་བྱེད་དུ་ཞུགས་ནས། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་དང་ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས། འོས་བསྡུ་ལས་ཁང་། ནང་སྲིད་ལས་ཁུངས་དང་ཆོས་རིག་ལས་ཁུངས། བལ་ཡུལ་དོན་གཅོད་ལས་ཁུངས། སྦིར་བོད་ཚོགས་བཅས་སུ་དྲུང་ལས་གནས་རིམ་ནས་འགོ་བཙུགས་ཏེ། རིམ་པས་ཐེམ་པ་རིམ་འཛེགས་ཀྱིས་དྲུང་ཆེའི་གནས་རིམ་བར་དུ་ཞབས་ཞུ་བསྒྲུབས་ཡོད་པ་རེད། འདི་ལོ་ཕྱི་ཟླ་9པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ཆོས་རིག་དྲུང་ཆེ་གནང་མུས་སུ་ཡོད་སྐབས། ཁོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་ཡོད་པ་རེད། བསྟན་འཛིན་ལུང་རྟོགས་ལགས་འདི་ལོའི་ཕྱི་ཟླ་དང་པོའི་ཚེས་པ་9ཉིན་ནས་བགྲེས་ཡོལ་སྔ་སྣུར་ཞུས་པ་ཞིག་རེད་འདུག། ཡང་ཨི་ཊ་ལིའི་གྲོས་ཚོགས་ནང་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱེད་བཞིན་པའི་ཐད་ཐུགས་འཚབ་དང་སྦྲགས་གནད་དོན་དེ་གླེང་གནང་བ་མ་ཟད། ཨི་ཊ་ལི་གཞུང་ངོས་ནས་བོད་མིའི་གཞི་རྩའི་རང་དབང་སྲུང་སྐྱོབ་དགོས་པ་གསུངས་གནང་འདུག། ད་ལྟ་འཚོགས་བཞིན་པའི་ཨི་ཊ་ལིའི་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་སྐུ་ཞབས་མ་ཐིའོ་བིའོང་ཆི་ལགས་ཀྱིས། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མི་དང་ཧོང་ཀོང་མི་མང་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། ཨི་ཊ་ལི་གཞུང་ངོས་ནས་བོད་མི་དང་ཧོང་ཀོང་མི་མང་གི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་དོ་སྣང་དང་། རྒྱ་ནག་གཞུང་དང་མཉམ་དུ་ཚོང་འབྲེལ་སོགས་བྱེད་པའི་སྐབས་སུ་ལངས་ཕྱོགས་བརྟན་པོ་ཞིག་དགོས་པ་གསུངས་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་TPIE ཟེར་བའི་མཉེན་ཆས་ཤིག་གསར་བཟོ་གནང་བ་དང་། སྤྱི་འཐུས་ལྷན་ཚོགས་ཀྱི་མཚན་བྱང་ཐོག་ཡོད་པའི་མཉེན་ཆས་གསར་བ་འདིའི་བརྒྱུད། ད་ནས་བཟུང་གྲོས་ཚོགས་ལས་རིམ་ཁག་དང་གཞན་ཡང་སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་ཁག་ཆ་ཚང་ཐད་ཀར་ལག་ཐོགས་ཁ་པར་སྟེང་ལ་གཟིགས་ཐུབ་རྒྱུ་རེད་འདུག། མཉེན་ཆས་འདི་ལག་ཐོགས་ཁ་པར་ཚང་མའི་ཐོག་རིན་མེད་ཕབ་ལེན་ཡང་ཞུ་ཆོག་པའི་མཐུན་རྐྱེན་བསྐྲུན་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་དང་དབུས་ཕྱོགས་སུ་འཁེལ་བའི་བོད་མི་གཞིས་ཆགས་ཁག་གི་སྔོན་འགྲོའི་དགེ་རྒན་རྣམ་པ་དང་། གྲྭ་ཚང་ཁག་གི་དགེ་རྒན་བཅས་བསྡོམས་པའི་སློབ་དགེ་41ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཐེངས་གཉིས་པ་དེ་གནང་ཡོད་པ་རེད། ལས་རིམ་འདི་བཞིན་མོན་གྷོ་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དུ། བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་བར་ཉིན་གྲངས་བཞིའི་རིང་ལ་གནང་འདུག། ཉིན་བཞིའི་ཟབ་སྦྱོང་སྐབས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་ལྟ་གྲུབ་དང་རྒྱབ་ལྗོངས་གནས་ཚུལ་ཁག། ད་ག་ནང་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཏན་འབེབས་གནང་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་སྒྲོམ་གཞི་དང་། བསླབ་གཞི་ལས་བྱམས་བརྩེ་དང་སོར་ཆུད་ཀྱི་ནུས་པ། སེམས་མྱོང་། དབང་ཚོར། ཡིད་ཆེས། རྟེན་འབྲེལ་སོགས་ཀྱི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་དང་བྱེད་སྒོ་མང་དག་ཞིག་སྤེལ་གནང་འདུག། ཡང་བདུན་ཕྲག་འདིར་ཡིད་སྐྱོའི་གནས་ཚུལ་ཐོན་པ་ཞིག་ལ། སྔ་འགྱུར་རྙིང་མའི་བླ་མ་སྐྱབས་རྗེ་སྒར་རྗེ་ཁམས་སྤྲུལ་འཇམ་དབྱངས་དོན་གྲུབ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཡོད་སྐོར་རིན་པོ་ཆེ་དགོན་པ་བཞུགས་སྒར་ལྷུན་གྲུབ་ཕྱི་མའི་དགའ་ཚལ་གླིང་ནས་གསལ་བསྒྲགས་སྤེལ་གནང་ཡོད་པ་རེད། གཞི་རྩའི་ཕྱི་ལོ་དགུང་གྲངས་91ལ་ཕེབས་པའི་ཁམས་སྤྲུལ་རིན་པོ་ཆེ་མཆོག་ཉེ་དུས་ཕྱི་ཟླ་12ཀྱི་ཚེས་པ་30ཉིན་རྒྱལ་ས་ལྡི་ལིའི་མེག་སི་སྨན་ཁང་དུ་ཕྱི་གསལ་གྱི་བཀོད་པ་མཐའ་དག་ནང་གསལ་གདོད་མའི་དབྱིངས་སུ་ཐིམ་པའི་ཚུལ་བསྟན་ཏེ། ཐུགས་དམ་ལ་བཞུགས་པ་བཞིན་ད་བར་གསང་རྒྱ་དམ་པོ་བཞག་གནང་བ་དང་། བདུན་ཕྲག་འདི་ཡི་རེས་གཟའ་ལྷག་པའི་ཉིན་ཏེ། རིན་པོ་ཆེ་མཆོག་གཤེགས་ནས་ཉིན་10པའི་ཐོག་ཡིད་སྐྱོའི་གནས་ཚུལ་འདི་བཞིན་གསང་རྒྱ་ལས་གྲོལ་ཞིང་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཉིན་དེ་རང་ལ་ཕྱིར་དགོན་པའི་ནང་གདན་ཞུ་གནང་སྟེ། ད་ལྟ་མུ་མཐུད་ཐུགས་དམ་ལ་བཞུགས་མུས་ཡིན་འདུག་དེའི་བར་ན་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ནས་ཆོས་རིག་དྲུང་ཆེ་ཟུར་པ་སྐྱབས་རྗེ་སྒར་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་འདི་ལ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། སྲི་ཞུ་ལས་བྱེད་ཡོངས་ཚང་འཛོམས་ཐོག་གཞུང་འབྲེལ་མཆོད་འབུལ་བསྔོ་སྨོན་གསུང་འདོན་གནང་ཞིང་། ཉིན་རྒྱབ་ནས་དབུས་ལས་ཁུངས་ཁག་ལས་མཚམས་བཞག་སྟེ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གསུང་འདོན་སྐབས་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྒར་རྗེ་ཁམས་སྤྲུལ་རིན་པོ་ཆེ་སྐུ་འཁོར་ནང་མི་ལྷན་རྒྱས་དང་སློབ་འབངས་ཡོངས་ལ་དཔལ་ལྡན་བཀའ་ཤག་དང་བོད་མིའི་སྒྲིག་འཛུགས་ཐོག་ནས་གདུང་སེམས་མཉམ་སྐྱེད་ཐུགས་གསོ་ཞུས་པ་མ་ཟད། རིན་པོ་ཆེ་མཆོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ལོ་ངོ་20ལ་ཞབས་འདེགས་ཞུས་ཡོད་སྐོར་གསུངས་གནང་འདུག། ངས་ད་རིང་འདིར་བཀའ་ཤག་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སྤྱི་གི་ཚབ་ཞུས་བྱས་ནས། ཨ་ནི་གཞུང་འབྲེལ་གྱི་ཐོག་ནས་རིན་པོ་ཆེ་དམ་པ་འདི་ལ་ང་ཚོས་ག་རེ་ཟེར་དགོས་རེད། ད་མྱ་ངན་གུས་འདུད་བྱེད་ཅེས་ཞུ་རྒྱུ་ཡིན། ཕྱོགས་མཚུངས་བཀའ་དྲུང་ཚེ་རྒྱལ་ལགས་ཀྱིས་རིན་པོ་ཆེའི་སྐུ་ཚེའི་མཛད་པ་རྣམ་ཐར་མདོར་བསྡུས་ཤིག་སྙན་སྒྲོན་ཞུས་ཡོད་པ་རེད། མདོར་ན་བཙན་བྱོལ་བོད་མིའི་གནས་སྟངས་གཉན་འཕྲང་ཆེ་བའི་དུས་སྐབས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་འོག་མགོན་པོ་མཆོག་གི་བཀའ་དགོངས་ལྟར་སྐུ་ཚེ་ཧྲིལ་པོར་ལུགས་གཉིས་ཀྱི་སྒོ་ནས་བོད་བསྟན་སྲིད་སྤྱིའི་ཕན་བདེའི་སླད་ལྷག་བསམ་རྣམ་དག་གིས་མཛད་ཁུར་ཆེ་བཞེས་གནང་། གཞི་རྩའི་ཆོས་རིག་དྲུང་ཆེ་གནང་མྱོང་མཁན་སྐྱབས་རྗེ་སྒར་རྗེ་ཁམས་སྤྲུལ་འཇམ་དབྱངས་དོན་གྲུབ་མཆོག་ནི། བོད་མདོ་ཁམས་ལི་ཐང་སྡོང་མགོ་ཚང་དུ་ཡབ་ངག་དབང་ལེགས་གྲུབ་དང་། ཡུམ་བསོད་ནམས་དབྱངས་ཅན་གཉིས་ཀྱི་སྲས་སུ་སྤྱི་ལོ་1928ལོར་སྐུ་འཁྲུངས་པ་དང་། སྤྱི་ལོ་1956ལོར་ལྷ་ས་ཁུལ་གནས་མཇལ་དུ་ཕེབས་རྗེས། བོད་ལ་དུས་ཟིང་དབང་གིས་ཕྱིར་རང་དགོན་དུ་ཕེབས་མ་ཐུབ་པ་དང་། སྤྱི་ལོ་1959ལོར་བོད་ལ་དུས་ལོག་བྱུང་རྗེས། བཙན་བྱོལ་དུ་ཕེབས་ཡོད་པ་མ་ཟད། 1961ཙམ་ནས་བཙན་བྱོལ་བོད་གཞུང་གིས་བཀོད་སྒྲིག་གནང་བ་ལྟར། ཐོག་མར་རྒྱ་གར་བྱང་ཤར་ལྕང་གླིང་བོད་མིའི་འགན་འཛིན་གྱི་ཐུགས་འགན་བཞེས་པ་དང་། དེ་ནས་རིམ་བཞིན་ཆོས་རིག་ལས་ཁུངས་ནང་ཐོག་མར་དྲུང་གཞོན་དང་། དེ་རྗེས་1980ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་མཛད་ཁུར་བཞེས་ཏེ། བགྲེས་ཡོལ་ཕར་འགྱངས་ལོ་གསུམ་བཞུགས་པ་དང་། མཐའ་མར་སྤྱི་ལོ་1986ལོར་བགྲེས་ཡོལ་དུ་ཕེབས་གནང་བ་ཞིག་རེད་འདུག། ལྷག་པར་དུ་རིན་པོ་ཆེ་དམ་པ་མཆོག་གིས་བཙན་བྱོལ་བོད་མིའི་གནས་སྟངས་གཉན་འཕྲང་ཆེ་བའི་དུས་སྐབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། སྐུ་ཚེ་ཧྲིལ་པོར་ལུགས་གཉིས་ཀྱི་ཐོག་ནས་བོད་བསྟན་སྲིད་སྤྱིའི་ཕན་བདེའི་སླད་མཛད་ཁུར་རྒྱ་ཆེ་བཞེས་མྱོང་བ་ཞིག་རེད་འདུག། མཚམས་འདི་ནས་རེས་གཟའ་པ་སངས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་ཡོད། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་དེ་ཚོའི་སྟེང་ལ་གཟིགས་རྒྱུ་ཡོད་པས། དེ་དོན་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།